Okay guys, Kullu team. འཁྲུངས་སྐར་ཝོ་ལི་བོལ་ཊིམ་ཀུ་ལུ་བ་ཅིག་ང་པེག་ཊིས་བྱེད་བཞིན་པ་ཤ་ཞོགས་པ་སྔ་པོ་ནས། ཨ་ནི་ད་རེས་ཆུ་རགས་ཀྱི་མཉམ་དུ་ཨབ་ཌེ་ཊི་སྤྲད་འོ་རོ། ཨ་ནི་ད་རེས་ཆུ་རགས་ཡོད་རོ། ལས་ཀ་ཚར་ཤག་ཕའི་ནལ། ཨ་ནི་ད་ད་ལྟ་ཆུ་རགས་ཀྱི་ལས་ཀ་དོ་ཚར་ས་ཞིག་ར། ཕའི་ནལ་ཚར་ས་ཞིག་ཨ་ནི་ངས་འོན་ཏེ་གི་ངས་ཁོ་ཚོར་ཨབ་ཌེ་ཊི་སྤྲད་འོ་ར་རྗེས་ལ་ཇིམ་འགྲོ་ཞིག་མ་ལི་ར་ལོ། ཡ་ཡ། ཨ་ནི་ད་ལྟ་ཝོ་ལི་བོལ་ཁོང་ཚོ་པེག་ཊིས་བྱེད་ཀྱི་ར། མདང་དགོང་དེ་ཁོང་ཚོ་བྷ་སི་ཀེ་ཊི་མེཆ་དུ་བསྡུར་བའི་ཚེ་རེ་པ་འདུག་གི་ལ། དེ་ད་ང་འགྲོ་ཡ་ར་མ་སོང་ཁ་ཅིག་ང་ཡ་དེ་བི་ཟི་བྱས་ས། ཡ་ཡ། ཨ་ནི་ད་ལྟ་ཁོང་ཚོ་ཝོ་ལི་བོལ་པེག་ཊིས་བྱེད་ཀྱི་འདུག་པེག་ཊིས་སྟོན་གྱི་ཆོག་ད་ངས་འདི་ངེད་ཀྱི་མོ་བཱལ་ནས་བཟོས་ཡོད་ར། མོ་བཱལ་ནས་གོ་ད་བཟོས་ཡོད། ད་འདི་གོ་བོ་མ་རེད། གོ་པུ་རོ་མ་རེད། ད་གོ་པུ་རོ་མ་རེད། མོ་བཱལ་རེད། མོ་བཱལ། གྲ་སྒྲིག་ཇི་ལྟར་བྱེད་བཞིན་པ་རེད། ད་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་ཀྱི་ཝོ་ལི་བོལ་ཊིམ། ད་འདི་རྩེ་བ་ལ་ཕོ་གསར་ཊིམ་ཡིན་ས་འདི་ཡོད། ཚང་མ་ཡང་རེད་ཤག་ཨ་ནི་ཨང་ཀལ་ཊིམ་མ་རེད་ཤག་ཨོ་ཡ། Meanwhile. ཡ་ལགས་སོ། ད་དེ་ནས་མ་ད་ང་ཚོ་གི་ཆུ་རགས་ལས་གཞི་འདི་འདུག་སེ་འགྲུབ་པ་རེད། ད་འདུག་སེ། འདི་ང་ཚོ་ཆུ་རགས་དགུན་ཁ་ཡི་ལས་གཞི་འདི་བྱེད་ས། འདི་ད་ལྟ་ཡར་ཡོང་བྱས་ང་ཚོ་དགུན་ཁ་ཚོང་ཚར་ཚེ་ཡར་ཡོང་བྱས་ལས་གཞི་འདི་འགོ་བཙུགས་རེད། གནམ་ས་འགོ་བཙུགས་རོ། དཔེ་ཡག་པོ་བྱུང་རེད། ཨ་ནི་ད་ད་ཆར་དུས་མ་སླེབས་སྔོན་ལ་ང་ཚོ་ད་ལས་ཀ་ང་ཚོ་ཚར་རོ། འདི་ང་ཚོ་གང་ག་ནས་འགོ་བཙུགས་རེད། འོ་འདི་ངས་སྟོན་གྱི་རོ། ཆུ་རགས་འདི་ཚར་སོང་། འདི་ཚར་རེད། འདི་ནི་མ་འདུག་སེ་སླེབས་ཕྱིན་ཡོད་རོ། ཉི་མ་སྒྲོན་སྟོན་རོ། ཆུ་རགས་ཀྱི་ལས་གཞི་ད་ཚར་ས་རེད། ཕལ་ཆེར་ཕལ་ཆེར་ཁོང་ཚོ་མདང་དགོང་བེད་ཚར་ཡིན་ས་རེད། ཡ་ཡ། ཨ་ནི་ད་ནི་འདི་ནི་མར་འགྲོ་སྟོན་རོ། ངས་འདི་ད་ཆུ་རགས་ཀྱི་ལས་གཞི་ད་འདུག་ད་འདི་ནི་གྲུབ་པ་རེད་ལ། ད་གྲུབ་པ་རེད་ན་ཚར་བ་རེད་ན་འདུག་རོ། ཨ་ནི་ད་ད་ལྟ་ལས་ཀ་ག་རེ་ལྷག་ཡོད་ལབ་ན། ད་ནི་ངའི་རྒྱབ་ལོགས་སུ་མཐོང་གི་འདུག་འདི་སྟོང་པ་ཞིག་འདུག་ད་འདི་ནང་ལོགས་ད་ནི་ཕི་ལིང་བྱེད་ལ་ས་ག་ས་ནི་ཁོང་ཚོ་གི་ད་ལྟ་ངའི་ལབ་པ་ནང་བཞིན་རེད། ག་ནི་པར་ཀིང་ཡོད་ས་ནི་ཡོད། བྱེ་མ་དང་ག་འདྲ་རྡོ་ཡོད་ན་ག་འདྲ་ན་དེ་ཚོ་ཨོར་འདི་ན་རྒྱག་ཡ་འདུག་ག་སློབ་གྲྭ་ནང་ལོགས་ཐུག་ནི་ཡོད། སློབ་གྲྭ་ཐུག་ནི་སློབ་གྲྭ་ནང་ལོགས་ཐུག་ནི་རྩིག་པ་བཅག་པ་ན་ག་འདྲ་ཞིག་ན་འདི་ཐུག་ཕྱིན་འདི་མ་ཚུར་ཕྱིན་ཊྲག་ཊར་འདི་ཡོད། ཨ་ནི་ཁོང་ཚོ་འདི་རྒྱག་ཡ་རེད་ཤག་འདི་ནི་མ་འདི་དོ་འདི་ནི་མ་འདི་ནི་མ་གང་ཞིག་ཧ་མ་སོ་ག་འདྲ་རྒྱག་ཡ་ཡིན་མིན་ཧ་མ་གོ་ར། ཡ་ལ་ས་ནི་མ་འགྲོ་ནི་སྟོན་འོ་འདུག་ར། ཡ་ལགས་སོ། ད་དེ་དེ་འདྲ་གང་སྟོན་སོ། ཨེ་མ་ན་འདི་རེད། ཆུ་རགས་ཀྱི་ལས་གཞི་དེ་གྲུབ་པ་རེད་ལས་ད། རེད། ད་ང་ཚོ་ཆུ་གི་དེ་འདྲ་ཉེན་ཁ་ཆེ་བོ་འདུག་ལབ་དེ་རོ་ད། ད་ང་ཚོ་འདུག་སེ་རེ་བ་ཞུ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 ་ཅིང་ད་ང་ཚོ་ཆུ་རགས་དེ་ལས་གཞི་གྲུབ་རེད། འདུག་ཕྱིན་ཡོད། ང་ཚོ་མ་ཐུབ་འདུག་འདི་ནི་མ་སྟོན་སྐྱོང་བ་རང་ཡིན་ད། ཆུ་རགས་ཀྱི་ལས་གཞི་འདུག་སེ་གྲུབ་པ་རེད་ལས། ཆུ་རགས་ནི་དཔེ་ཡག་པོ་རྒྱག་རེད། ད་ད་ལྟ་རྗེས་འདི་པོ་རུ་ད་ལྟ་ཕི་ལིང་བྱས་ཏེ་འདི་གས་ང་ཧ་མ་སོ་ར། གཞན་པ་ང་ཚོ་ད་ལྟ་སྒང་གི་ད་ལྟ་ཁང་པ་ཕྱོགས་སུ་འོང་དེ་གི་ཕི་ལིང་བྱས་རེད་ས། ཡ་ལགས་སོ། ད་འདི་ནི་མ། གན་གྱི་ཕ་ནི་གང་སྟོན་སོ། ད་འདི་ནི་མ་འདུག་ཕྱིན། ཆུ་རགས། ད་འདི་མ། ད་འདུག་ཕྱིན་ད་ནི་ཆུ་རགས་ཀྱི་ལས་གཞི་འདི། ཨ་ནི་འདུག་ཕྱིན་གྲུབ་པ་རེད། ད་མ་འོངས་པ་ཡང་འདི་ག་མཐོ་བ་བླངས་བྱུང་ན་ཡང་འདི་ང་རང་ཚོ་ག་འདྲས་བྱེད་དགོས་འདུག་ལྟ་ཡི་རོ། ལྟ་ཡི་དེ་བྱེད་རོ། རྗེས་མ་ཆུ་ཞིག་ལི་རོ། གཞན་པ་ཕྱི་ནང་གི་ཆུ་ལོག་རྒྱག་པ་ག་ལ་མི་འདི་ཆུ་ཡོད་དེ་བུ་དེ་ཚ་ཡོང་སྐོར་ད། འདི་གང་བུ་དེ་ཚ་བོར་རོ། ད་འདི་ཆུ་རགས་ཀྱི་དེ་འདྲ། རྗེས་མ་ཡང་མ་ཐོན་ན་ཏི་སེ་འདི་མ་ཡོད་ར་ག་རེ་ཅིག་བྱེད་རོ། འདི་ནི་མ་སྟོན་སྟོན་རོ་ཡིན། ཁོང་ཚོ་དེ་ལེ་བར་ལས་ཀ་བྱེད་མཁན་དེ་གི་སེ་ཊིང་ཚོ་བཀོད་དེ་ར། ཡ་ཨ་ནི་ད་ང་ཚོ་ཆུ་རགས་ཀྱི་ད་ལྟ་བོད་གཞུང་བཀའ་དྲིན་ཆེན་པོ་རེད་བ། དབུས་བོད་མིའི་སྒྲིག་འཛུགས་ད་ང་ཚོ་ཆུ་རགས་དེ་འདུག་སེ་ལས་གཞི་འདུག་སེ་གྲུབ་པ་རེད། ཨ་ནི་ད་ད་ལྟ་ལས་ཀ་ད་ད་ལྟ་ཕའི་ནལ་ལས་ཀ་ལ་ན་གང་ལ་ད་ལྟ་ཕིལ་ཨབ་བྱས་སོ། ད་འོང་དེ་ས་ར་གཞན་པ་ད་ཚང་མ་ལས་ཀ་ཚར་རེད། ང་ཚོ་ཆུ་རགས་ཀྱི་ད་ལྟ་ཅི་ཡོད་ར་ལས་གཞི་ཏག་ཏག་བར་ཆར་དུས་མ་སླེབས་སྔོན་ལ་མི་འདྲ་ལས་ཀ་རེ་མི་འདྲ་སྤུས་དག་པོ་བྱས་མི་འདྲ་ཚར་བ་རེད། ཨ་ནི་དེ་སྐྱོང་རེད། ཁོང་ཚོ་ད་སེ་ཊིང་བཀོད་འདུག་ད། དེ་ཙམ་པོ་དུ་རེད། དེ་འདྲ་ཁོ་ཚོ་འདི་སྒང་ལ་ཡ་ལྕགས་བཏོན་བཞག་ཤག་དོ། དེ་གའི་ག་རུ་ན་རྗེས་མ་ཡང་མ་འོངས་པ་འདི་ག་ལ་ཡ་བླངས་བ་ན། དེ་སེ་ཐོར་བླངས་བ་ན་ག་འདྲ་ཡིན་ན་ཨ་ནི་འདི་ག་ལ་ཡོད་རེད་ལས་སླ་བྱས་བྱེད་དུ། འོ་ལྕགས་བཏོན་བཞག་རེད། ད་འོ་ཚོ་སེ་ཊིང་མ་ཤེས་ཀྱི་དོ། འདི་ཡ་འདི་བློག་གཉིས་མ་ཤེས་མེད་རེད། ཀུ་ལུ་གཡུ་ལོ་བཀོད་ཀྱི་དེ་འདྲ་ང་ཚོ་གཞིས་ཆགས་ཀྱི་གོམ་པ་ལ་འོར་ད། ང་ཚོ་ཀུ་ལུ་ཀེམ་ལ། ང་ཚོ་ཀུ་ལུ་ཀེམ་ལ་མི་འདྲ་སྟོན་ཡོད་ན་མི་འདྲ་གཅིག་ལབ་པས་སོ་ཐང་འདི། འདི་བྱས་རྩེད་ཐང་འདི་བྱས། འཁྲུངས་སྐར་ཚུགས་ན་རེད་གར་ཚུགས་ན་རེད་ད། ཅིག་སྤང་ཤིང་གར་ཚུགས་ན་ཐང་འདི་འདི་བྱས། གཉིས་པ་དེ་གར་ལ་འོར་ད། གཉིས་པ་དེ་ལ། ད་དེ་ལ་ཅིག་खत्म। फिनिश। अब नेक्स्ट क्या करेगा? ग्राउंड वाला ना, स्कूल का अंदर ग्राउंड वाला, पर वो जो पीछे जो फिलिंग करने वाला, वो तो ठेका दे दिया किसी और को। अच्छा, हाँ, मिट्टी मिट्टी वहाँ से डालेगा। अच्छा, ठीक है। ད་ཁོ་ཚོ་ད་ལྟ་དེ་ཕི་ལིང་བྱས་ཏེ་གཏུབ་པས་དེ་ནས་ཅི་ཅི་བྱེད་འགྲོ། ཡ་ད་ད་ལྟ་འདི་སློབ་གྲྭ་གི་འགྲམ་གྱི་གཙང་པོ་ཞུ་བ་ཧེ་མ་དང་པོ་དགུན་ཁ་གི་ལས་གཞི་ཞུ་བ་འོང་དེ་བཞིན་སྐྱོང་རོགས། ཡིན་མ། ཨ་ཡོ། ད་ད་ལྟ་ཕ་གི་བ་དེ་གི་ལས་ཀ་ཚར་རོ། ད་ཆུ་རགས་ཀྱི་ད་ད་ལྟ་ག་ལ་འོར་ད། འདི་ནི་མ་རྒྱག་ངེས་རེད་ཟེར་རོ། ད་འདི་དུས་སུ་ཕི་ལིང་བྱེད་ལ། ཕལ་ཆེར་ཕལ་ཆེར། སྡེ་བ་ནི་རྩིག་པ་གཏོར་བྱས། ཨ་ནི་ཁོ་ཚོ་གི་རེམ་བཟོས་བྱས་ཁ་སང་ལབ་པ་ནང་བཞིན་རེད། འདུག་བཞིན་ཊག་ཊར་འགྲོ་ས་འདུག་བཞིན་བཟོས། འདི་ནི་མ་ཁོ་ཚོ་གི་དེ་འདྲ་མེ་ཊི་རིལ་འདུག་བཞིན་བྱེ་མ་དང་རྡོ་ག་རེ་རྒྱང་བ་ན་ཁོ་ཚོ་འདུག་བཞིན་རྒྱང་ཡར་ཞུ་རོ། ཡ་ཡ། འདི་ད་ལྟ་རྗེས་ལས་ཀ་འདི་འགོ་བཙུགས་རོགས་ཁོ་ཚོ་ཨབ་ཌེ་ཊི་བྱེད་བྱེད་བཅུག་རོགས། ཆུ་གི་གཙང་པོ་ཆུ་འདི་རུ་ཞུ། རྗེས་ལ་ཁོ་ཚོ་འདི་ནི་མ་སློབ་གྲྭ་གི་དེ་འདྲ་རྩིག་པ་རྡོ། གཏོར་བྱས་འདི་ནི་མ་རེམ་བཟོས་ཤིག་བྱས་རེད་ཟེར་ད་འདི་ཁོ་ཚོ་ག་འདྲ་ཞིག་གི་ལྟ་གི་རོ། འདི་ནི་མ་ཡིན། འདི་ཨབ་ཌེ་ཊི་བྱེད་རོགས་རྒྱབ་ལོགས་ནི་ཡོ། རེམ་འདུག་འདུག་བཞིན་དུ་མཐོང་གི་འདུག་འདི་ནི་གཏོར་རོ། འདུག་ལས་ས་འདུག་བཟོས། འདི་ནི་མ་འདུག་བཞིན་ན་འདི་བཞིན་རེམ་འདུག་ཆོག་ན་མ་ཁ་ཐུག་བྱེད་འགྲོ་ཡ་འདུག་སྟོ། ཨ་ནི་ཕ་གི་ཕི་ལིང་བྱེད་ལས་སླ་ཡོད་རོ། གཏོར་བྱས་རེམ་བྱེད་བྱས། ག་འདྲ་བྱས་ན་འདུག་བཞིན། བྱས་མ། ཕ་གི་ན་ཕི་ལིང་བྱེད་རོ། ཡ་ཡ་ཨ་ནི། ཨབ་ཌེ་ཊི་འདི་འདྲ་འདི་འདྲ་ཅིན་ཅིན་ཅིན་རོ། ཡ་ད་ར། ཐུག་གོ་མ་རེད། ཡ་ད་ད་ལྟ་ཁོང་ཚོ་གི་འདི་མ་ལམ་ཁ་བཟོས་གི་འདི་ཅི་ཤེས་ཤོ། བེས་སུད་བེས་ཡོ། ངོ་དོ་བེས་སུད་སུད། བེས་སུད་བེས་སུད། ཨ་ནི་ད་ད་ནི་འདི་རྩིག་པ་འདུག་བཞིན་ནི་འདི་ལམ་ཁ་དོ། འདི་ནི་མ་ཁོང་ཚོ་གི་ད་ལྟ་ཊག་ཊར་དོ་འདུག་བཞིན་མ་བེས་བཞིན་ལས་དོ། ཊག་ཊར་འདི་ནི་མ་འདུག་བཞིན། ཁོང་ཚོ་ཀྲེ་འདི་ནི་མ་རྒྱལ་ཞིག་འདུག་བཞིན། འདི་ནི་མ་འདུག་རོ། བེས་དེ་ནས་མ་བཟོས། དེ་ནས་མ་ཕྱིན་ཊེག་ཊར་གྱིས་དེ་ལུས་ཆུ་ཡོ་བཟོས་ཤག་ཡ་ཨ་ནི་ད་ལྟ་འདི་ག་རེ་བ་གི་ཆུ་རགས་ཀྱི་ལས་ཀ་ཞུ་བ་ད་ཚར་བར་ད། ད་ད་ལྟ་ཁོང་ཚོ་གིས་ད་ལྟ་ཕི་ལིང་བྱེད་ཞུ་བ། ད་ད་རེས་ཁོང་ཚོ་གིས་ད་ལྟ་བེས་བཟོས་ཞུ་བ། ད་འདི་ནས་ཕི་ལིང་བྱེད་ཞུ་ཁོང་ཚོ་དེ་བྱེད་ཀྱི་རེད། ཡ་ཡ། A few moments later. ཡ་ད་ག་རུ་གང་འཚམ་ཁོང་ཚོ་གིས་བཟོས་བཟོ་ཤག་ཡ་ད་ད་ང་སློབ་གྲྭ་ནང་སླེབས་བ། ཨ་རེ་མ་རེད། ཁོང་ཚོ་གིས་མ་བེས་བཟོས་ཡི་འདུག་བ། ཨོ་ཧོ། बढ़िया। དེ་ཚ་བོ་བེས་བཟོས་བེས། མི་སུ། कब तक हो जाएगा? शाम तक। ཡ། ད་ད་ནི་དགོང་དག་བར་དུ་ཕ་གི་བར་དུ་བཟོས་ཚར་ཟེར། ཨ་ནི་མ་ཨ་ནི་རྗེས་ཀྱི་ཨ་ནི་ཨབ་ཌེཊ་ངས་མགྱོགས་པོ་སྤྲད་འོ་ར། ཡ་ད་ད་ནང་ཀུ་ལུ་གི་ད་ནང་པུ་མ་ཤོ་རུམ་ཡོད། ད་ནི་བྷས་སི་ཊེན་ནང་ལོགས་ལ་ད་ནང་མོལ་ལ་ནང་འདི་ཚར་ཚར་བཟོས་ཡོད་ར། ད་འོ་ད་ཤོ་རུམ་ཞིག་འགྲོ་ཡིན་པ། ཨ་ནི་ཇོ་གི་ཤོ་རུམ་དང་པུ་མ་ཤོ་རུམ་ཞིག་འགྲོ་ར་ཅིག་ལྟ་འོ་ར། གའིས། ཡ་ད་དེ་ཇོ་གི་ཤོ་རུམ་ནས་ལ་ད་བོག་སར་ཞིག་ཉོ་ར། བོག་སར་ཞིག་ད་ནི་སེན་ཌལ་དུ་ཞུ། ལ་སོ་འདི་ཇོ་གི་ཤོ་རུམ་ན་འདི་རེད་ལ་ཀུ་ལུ་བྷས་སི་ཊེན་ནས་སོབ་སོ་ཞིང་། ཨོ་ཁེ། ཤོ་པིང་ཅིག་བྱེད་ལ་སོ་དུ་ད་ནས་པུ་མ་ཤོ་རུམ་ན་འགྲོ་ཡ་ད། སུ་སོ་ར། པུ་མ་ཤོ་རུམ་ན་ཀྱང་འོ་ད་མོ་བཱའིལ་ནི་ངམ་དེ་བི་ཌིའོ་ནམ་རྒྱུན་བཟོས་གོ་མ་ར་ལག་པ་དེ་བོ་ཅན་གྱི་དེ་བཞིན་བྱེད་ར། ཨོ་ཁེ། So guys, चलो फिर Puma showroom चलते हैं अभी। नीचे Jockey showroom से शॉपिंग हो गया, Puma showroom चलते हैं। So guys, यहाँ पे आ गया मैं Puma showroom। So guys, चलो Puma showroom में दिखाता हूँ कुछ। Hello, hello। ཨ་ནི་དེ་པུ་མ་ཤོ་རུམ་བྱེད་ས། ཨ་ནི་ཀོ་ལེག་ཤན་ཨ་འདི་འདུག་སྟུ། Puma से शॉपिंग हो गया। ཡ་ལ་སོ་ད་ཤོ་པིང་བྱེད་ས་ཡ་ལ་ད་སོ་ཏོ་ཤི་ནི་མ་བེའུ་མར་ཀེཊ་འགྲོ་ར་སྟུ། ཡ་ད་ང་དེ་བེའུ་མར་ཀེཊ་ལེན་ར། Tibetan market. So, བཀྲ་ཤིས་བདེ་ལེགས། བདེ་བོ་བདེ་ཅང་བདེ་བོ་བདེ་ཅང་། ད་དེ་བེའུ་མར་ཀེཊ། བེའུ་མར་ཀེཊ་ནང་ལ་ཨ་འདྲས་འདུག་ར། ད་རྒྱུན་པོ་ཅི་ལན་བེའུ་མར་ཀེཊ་སྟོན་གི་ད། ཡ་ཨ་ནི་བདེ་བོ། ཡ་ད་ཡང་རྒྱུན་པོ་ཅི་ལ། ཡ་ནི་སོ་སོ་ཞིག་སྟོན་གི་ཡོད་ཆུ། All right. Blue. ཨ་ཆུ་ལུ་རའི་ཁམས་ཚང་ལ་ཆུ་ལེ། Hello, what's up? बढ़िया भाई। बढ़िया। ओ, देव। या, काजी भाई। हो गया? कहाँ गया? नेपाल चले गया। नेपाल बस चल गया? वो हमको बोला नहीं काजी भाई, जाते बोल। चलो, कोई बात नहीं। और यहाँ अन्नू भाई है भाई, अन्नू भाई बैठा हुआ है। तो हम यहाँ पे लाफिंग खाएंगे आज। या, ང་ལ་ལ་ཕིང་ཞིག་ཡོད། चलो, आज काफी टाइम के बाद लाफिंग टेस्ट करेंगे। या फिर अपना लाफिंग बन रहा है अभी। कम्बू खाएंगे। कम्बू को हिंदी से क्या बोलते हैं? सूखा, सूखा वाला खाएंगे। सूप और नहीं, सूखा वाला। फिर तो आप लोग तिब्बती मार्केट में आएंगे तो फिर ज़रूर लाफिंग खाइए, टेस्टी टेस्टी। तो चलो खाते हैं। कैसे लगता है आपको? अच्छा है? टेस्टी है? हाँ जी। रोज आते हो? नहीं। कभी कभी। अच्छा, कहाँ से हो वैसे? लाहौल से। लाहौल से? अच्छा, लाहौल कहाँ से? जी? लाहौल कहाँ से? टोट साइड। Third side मतलब केलांग साइड में? जस्पा साइड। जस्पा साइड।